ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་ངོ་སྤྲོད་ཞུ་ཡས་དེ་དཔེ་དེབ་ཅིག་སྐོར་ལ་ཡིན། དཔེ་དེབ་དེ་ག་རེ་ཞུ་བ་ཡིན་ན། ཡ་ཧུ་དའི་སློབ་གསོ་མན་ངག་ཞེས་པའི་དེབ་དེ་ཡིན། ད་དཔེ་དེབ་འདི་སློབ་གསོ་གི་སྐོར་ལ་ཆགས་བསྡད་ཡོད། ད་སློབ་གསོ་དང་འབྲེལ་བའི་སྐོར་ལ་སྔོན་ལ་ཏོག་ཙམ་ཞུས་པ་ཡིན་ན། སྤྱིར་བཏང་གི་ཨ་ནི་ང་ཚོའི་སློབ་གསོ་ལ་ཨ་ནི་བོད་རང་ལ་དཔེ་དེབ་མང་པོ་ཅིག་ཡོད་ཡིན་པ་རེད། སྔར་གྱི་ཨ་ནི་བརྩམས་ཆོས་དེ་འདྲ་མང་པོ་ཅིག་ཡོད་ཡིན་པ་རེད། ཨ་ནི་གནའ་རབས་ཀྱི་སློབ་གསོ་རེད། དེང་རབས་ཀྱི་སློབ་གསོ་རེད། ད་དེ་ནང་བཞིན་གྱི་ཡོངས་གྲགས་ཀྱི་དུས་ཡུན་ང་ཚོ་ས་སྐྱ་ལེགས་བཤད་རེད། ཆོས་ཤིང་གི་བསྟན་བཅོས་རེད། རྒྱལ་པོ་ལུགས་ཀྱི་བསྟན་བཅོས་རེད། ཁ་ཆེ་ཕ་ལུའི་བསླབ་བྱ་རེད། དེ་ལ་སོགས་པའི་གི་སློབ་གསོ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། འདི་གི་ནང་ནས་ཨ་ནི་ད་རིང་གི་ཨ་ནི་དེ་སློབ་གསོའི་དེབ་དེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། ད་ག་རེ་ཟེར་དགོས་རེད། བོད་མི་རང་གི་སློབ་གསོ་མ་ཡིན་པ་བྱས། འདི་དེ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་གཞན་གྱི་མི་རིགས་གཞན་གྱི་སློབ་གསོ་གི་ཨ་ནི་མན་ངག་ཅིག་ཆགས་བསྡད་ཡོད་རེད། ད་སློབ་གསོ་སྤྲོད་སྟངས་ཅིག་ཆགས་བསྡད་ཡོད་པ་རེད། ད་དེ་ཡིན་ཙམ་པ་ལ་ད་རེས་བཤད་ཡ་དེ་ད་འདི་སྐོར་ལ་ཆགས་བསྡད་ཤག་ར་བ། ཨ་ནི་ཡ་ཧུ་དའི་སློབ་གསོ་མན་ངག་ལབ་ཡིན་ཙམ་པ་ལ་ཐོག་མ་ཡ་ཧུ་ད་ལབ་ན་མི་འདུག་ཡ་ཧུ་དི་ལབ་ན་མི་འདུག་ད་དེ་ཡ་ཧུ་དི་ཡ་ཧུ་དི་ལབ་གི་འདུག་བ། ད་ཡ་ཧུ་དི་ལབ་ཡ་དེ་ག་རེ་རེད། ཐོག་མར་འདི་ཞུས་པ་ཡིན་ན། ད་ཡ་ཧུ་དི་དེ་ཨ་ནི་མི་རིགས་གཅིག་ལ་ད་ངོས་འཛིན་བྱེད་ཀྱི་ཡོད་རེད། རེད་བ། དཔེ་བཞག་ན་ཨ་ནི་བོད་པའི་མི་རིགས། རྒྱ་གར་མི་རིགས། འོ་ད་དེ་ལ་སོགས་པའི་ད་མི་རིགས་མང་པོ་ཅིག་ཡོད་ཡིན་པ་ར། འདི་ནང་བཞིན་གྱི་ཡ་ཧུ་དི་ལབ་ཡ་དེ་ཨ་ནི་མི་རིགས་གཅིག་གི་མིང་རེད། ད་མི་རིགས་དེ་ལ་ད་དུས་རྒྱུན་ག་རེ་ཟེར་དགོས་རེད། ཁོང་ཚོས་ཀྱི་རྒྱལ་ཁབ་དེ་ག་རེ་ལ་ངོས་འཛིན་བྱེད་དགོས་ཞུས་པ་ཡིན་ན། ཨི་ཟི་ར་ཨེལ་གྱི་རྒྱལ་ཁབ་དེ་ཨ་ནི་ཡ་ཧུ་དི་དེ་ཚོ་གི་བསྡད་ས་གི་རྒྱལ་ཁབ་རེད་ལབ་དགོས་རེད། དེ་ནང་བཞིན་ཁོང་ཚོས་ཆོས་ག་རེ་བྱེད་དགོས་ལབ་ན། ཇིའུ་གི་ཆོས་བྱེད་དགོས་ར། ཇིའུ་ལབ་དགོས་རེད་ཁོང་ཚོ་ལ། དེ་ནང་བཞིན་ཁོང་ཚོས་ཡི་གེ་ག་རེ་བེད་སྤྱོད་བཏང་དགོས་ལབ་ན། ཧིབ་རུ་ཞེས་པའི་ཡི་གེ་དེ་བེད་སྤྱོད་བཏང་དགོས་རེད། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་ཁོ་རང་ཚོས་ཨི་ཟི་ར་ཨེལ་ཁོ་རང་ལ་ཨ་ནི་ག་རེ་ཟེར་དགོས་རེད། ཡ་ཧུ་དི་ག་ཚོད་ཡོད་རེད་ཅེས་ཞུས་པ་ཡིན་ན། འབུམ་60 70མ་ཟིན་ཙམ་རེད། རེད་བ། མི་འབོར་ལ་ཆ་བཞག་པ་ཡིན་ན་ཡ་ཧུ་དི་མི་རིགས་དེ། འཛམ་བུ་གླིང་སྤྱི་ཡོངས་ལ་ཆ་བཞག་པ་ཡིན་ན་ཨ་ནི་བྱེ་བ་གཅིག་དང་ས་ཡ་དྲུག་བདུན་དེ་འདྲ་ཡོད་ཡིན་པ་རེད། དེ་ཡིན་ཙམ་པ་ལ་ག་རེ་ཞུ་དགོས་ལབ་ན། ཡ་ཧུ་དི་གི་མི་རིགས་དེ་ཚང་མ་ཁ་ཐོར་དགུ་ཐོར་འདྲ་བོ་ཅིག་དེ་འདྲ་ཅིག་གནས་ཡོད་པ་རེད་ད། ད་མཉམ་འཛོམས་བྱས་ནས་མཉམ་དུ་ཅིག་ལ་དེ་འདྲ་ཅིག་ཡོད་ལབ་ན་དེ་འདྲ་མེད་ཡིན་པ་རེད། ད་དེ་འདྲའི་ཆགས་ཡས་ཀྱི་གནས་སྟངས་ཡང་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། སྤྱིར་བཏང་གི་ཡ་ཧུ་དི་མི་རིགས་འདི་ལ་ལོ་5000ལྷག་གི་ལོ་རྒྱུས་ཡོད་རེད་ཅེས་དེ་འདྲ་བཤད་དགོས་རེད། འདི་གི་ནང་ནས་ད་ལོ་2000ལྷག་གི་སྔོན་ལ་ད་རོ་མ་དེ་ཚོ་གི་དམག་རེད་ཤག་འདི་ནང་བཞིན་གྱི་མནར་གཅོད་དུ་མ་ཅིག་བཏང་བ་ལ་བརྟེན་ནས་ཁོང་ཚོ་ཁ་ཐོར་དགུ་ཐོར་བྱས་ནས་དེ་འདྲའི་ཐོར་རེད་ཅེས་དེ་འདྲ་བཤད་དགོས་རེད། ད་དེ་འདྲའི་ཐོར་ཡིན་ཙམ་པ་ལ་ཨ་ནི་རྒྱལ་ཁབ་འདྲ་མིན་སྣ་ཚོགས་ལ་སླེབས། ད་དེ་བྱས་ཡོད་པ་རེད། ད་འདི་གི་ནང་ནས་ད་ལྟ་ག་རེ་ཟེར་དགོས་རེད། ཡ་ཧུ་དི་གི་མི་རིགས་དེ་ཨི་ཟི་ར་ཨེལ་ཁོ་རང་ལ་ད་ས་ཡ་དྲུག་བདུན་མ་གཏོགས་མེད་ཡིན་པ་རེད། ད་ལྷག་མ་དེ་ག་བ་ལབ་ན་རྒྱལ་ཁབ་གཞན་དག་ནང་ཡོད་རེད། འདི་གི་ནང་ནས་མང་ཤོས་གཉིས་པ་དེ་ག་བ་ལ་ཡོད་རེད་ལབ་པ་ཡིན་ན་ཨ་རི་ལ་ཡོད་རེད། ད་ཨ་རི་ལ་ཁོ་རང་ས་ཡ་5མ་ཟིན་ཙམ་ཡོད་ཡིན་པ་རེད། ས་ཡ་5མ་ཟིན་ཡོད་ཡིན་ཙམ་པ་ལ་འདི་མིན་པའི་གི་ད་རྒྱལ་ཁབ་གཞན་དག་ཧྥ་རན་སི་རེད། ཨོ་སི་ཀྲེ་ལི་ཡ་རེད། ར་ཤི་ཡ་རེད། ད་དེ་མིན་པའི་གི་རྒྱལ་ཁབ་ད་གཞན་དག་ལ་ཡང་ད་ཁྲི་ཁ་ཤས་ཅིག་ཁ་ཤས་ལ་ཨ་ནི་སྟོང་ཁ་ཤས་ཅིག་ཁ་ཤས་ལ་བརྒྱ་ཕྲག་ཁ་ཤས་ཅིག་ད་དེ་འདྲའི་བྱས་ནས་ཁོ་རང་ཚོ་དེ་འདྲའི་གནས་བསྡད་ཡོད་པ་རེད། རེད་བ་ལ། ད་ཡིན་ན་ཡང་ད་ཁོ་རང་ཚོས་ཀྱི་ད་སློབ་གསོ་མན་ངག་དེ་ག་རེ་བྱས་ཡོད་རེད། དེ་ག་རེ་བྱས་ནས་ང་ཚོ་གི་དེ་ནི་ངས་ག་རེ་བྱས་ནས་ཤེས་དགོས་པ་རེད་བ། དེ་ནང་བཞིན་ད་ཡ་ཧུ་དི་ཁོ་རང་ཚོ་སློབ་གསོ་མན་ངག་ག་རེ་རེད་ཟེར་ནས་འདི་ཤེས་དགོས་ག་རེ་ཡིན་ན་ཟེར་ནས་དེ་འདྲའི་བསམ་བློ་འཁོར་མི་སྲིད་པ་མ་རེད་བ། དེ་ཡིན་ཙམ་པ་ལ་ད་ངས་ཐོག་མ་ཡ་ཧུ་དི་ལབ་མཁན་དེ་ངོ་སྤྲོད་ཞུས་ཚར་བ་དེ་འདྲ་ཅིག་ཡིན། ད་མི་རིགས་ཅིག་རེད། ཨ་ནི་མི་རིགས་འདི་ལ་ད་དུས་རྒྱུན་ཨ་ནི་ཇུའུ་གི་ཆོས་བྱེད་མཁན་དེ་ཚོ་ལ་ངོས་འཛིན་བྱེད་དགོས་རེད། ཧི་བྷི་རུ་གི་ཞེས་པའི་ཡི་གེ་དེ་བེད་སྤྱོད་བཏང་མཁན་དེ་ཚོ་ངོས་འཛིན་བྱེད་དགོས་རེད། འདི་ནང་བཞིན་གྱི་དམིགས་བསལ་གྱི་ཨི་ཟི་ར་ཨེལ་ཞེས་པའི་རྒྱལ་ཁབ་དེ་ཨ་ནི་ཡ་ཧུ་དི་དེ་ཚོ་ལབ་དགོས་རེད་ཅེས། ད་ཡ་ཧུ་དི་དེ་སློབ་གསོ་མན་ངག་དེ་ག་རེ་བྱས་ནས་ལབ་ཡིན་ཙམ་པ་ལ། ད་ཡ་ཧུ་དི་དེ་འཛམ་བུ་གླིང་གི་མི་དེ་ཚོ་གི་མིག་ལྟོས་ལྟ་ས་གི་ཨ་ནི་ག་རེ་ཟེར་གཞི་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད་ས། གང་ལྟར་མིག་དཔེ་ལྟ་ས་གི་ཨ་ནི་ཡུལ་འདྲ་བོ་ཆགས་བསྡད་ཡོད་རེད་ས། དེ་ག་རེ་བྱས་ནས་ཆགས་ཡོད་རེད་ད། ཡ་ཧུ་དི་གི་མི་དེ་ཚོ་ཨ་ནི་མིག་དཔེ་ལྟ་དགོས་ཡ་འདྲ་བོ་དང་དེ་འདྲ་གི་མིག་ལྟོས་བྱེད་དགོས་ས་གི་ཁྱད་ཆོས་ག་རེ་ཡོད་རེད་ཟེར་ནས་དེ་འདྲ་ལབ་ཡིན་ཙམ་པ་ལ། ང་སྤྱིར་བཏང་གི་ད་ལྟ་དེབ་ཁོ་རང་གི་ནང་ལོགས་ལ་ཨ་ནི་གླེང་གཞི་གི་སྒང་ལ་ཨ་ནི་དེ་འདྲ་གི་བྲིས་བཞག་ཡོད་རེད། འདི་ངས་རྣམ་པ་ཚོ་ཞུ་གི་ཡིན་རེད་བ་ལ། ཡ་ཧུ་དི་མི་རིགས་འདི་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པ་དེ་འདྲའི་མིག་དཔེ་ལྟ་དགོས་ས་དང་དེ་འདྲའི་ཅིག་ག་རེ་འདྲ་ཅིག་ཡོད་ལབ་པ་ཡིན། དེ་ལ་ད་ཁོ་གི་གཏམ་རྒྱུད་ཅིག་བཤད་ཀྱི་འདུག་གཏམ་རྒྱུད་དེ་ག་རེ་རེད་འདུག་ལབ་ན། ཨ་ནི་ཨ་རི་གི་མི་ཅིག་དང་ཨ་ནི་ཡ་ཧུ་དི་གི་ཨ་ནི་མི་ཅིག་ཨ་ནི་ཤག་ཅིག་ནང་ལོགས་ཨ་ནི་ལྟད་མོ་ལྟ་བསྡད་ཡོད་རེད་ས། རེ་བྱས་ནས་ལྟད་མོ་ལྟ་དེ་ཙམ་པ་ལ། ཨ་ནི་ལྟད་མོ་ལྟ་བའི་ཞོར་དེ་ལ་ཨ་ནི་ག་རེ་ཟེར་ཨ་རི་གི་ཨ་ནི་ལྟད་མོ་འདི་འདྲའི་ལྟ་ཡོད་དེ་ཧ་གོ་གི་ཡོད་པས། ང་ཚོ་འཛམ་བུ་གླིང་ནས་སྐད་གྲགས་ཆེ་ཤོས་དེ་ང་ཚོ་ཨ་རི་རེད་ད། ང་ཚོ་འཇོན་མཁན་དེ་ང་ཚོ་ཨ་རི་རེད་ད་ཟེར་དེ་ཞུ་ལབ་པ་རེད་ས། ཡ་ཧུ་དི་མི་དེ་ལ་དེ་འདྲ་ལབ་ཡིན་ཟེར། དེ་འདྲ་ལབ་ཡིན་ཙམ་པ་ལ་ཨ་ནི་རྟགས་སུ་གནས་ཡིན་ཙམ་པ་ལ་ཨ་ནི་ཅེ་ནལ་གཞན་དག་ཅིག་གི་ནང་ལོགས་ལ་ཨ་རི་གི་བློན་ཆེན་ཅིག་པར་བསྟན་པ་རེད་ས། དེ་འདྲའི་ཅིག་པར་སླེབས་ཡིན་ཙམ་པ་ལ། ཨ་ནི་ཡ་ཧུ་དི་མི་དེས་ལབ་པ་རེད་ས། འདི་བློན་ཆེན་དེ་ཧ་གོ་གི་ཡོད་པས། འདི་ཡ་ཧུ་དི་རེད་ད་ལབ་རེད་ས། ཨ་ནི་དེ་རྗེས་ཁོ་ལམ་སང་ཕར་བརྗེད་བཞག་ཡིན་ས་ར། ད་ཕར་བརྗེད་ཡིན་དུས་ཙམ་པ་ལ་ཨ་ནི་ཡང་ག་རེ་ཟེར་དགོས་རེད། སི་པོར་ཊི་ཅེ་ནལ་ཅིག་སླེབས་རེད་ས། རྩེད་མོ་གི་ཅེ་ནལ་ཅིག་ཡང་འདི་ནང་ལོགས་ལ་ཡང་དཔེ་མ་སྲིད་ཀྱི་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཅིག་སླེབས་འདུག་ཡང་འདི་ཧ་གོ་གི་ཡོད་པས་ས། འདི་ཡང་ཨ་ནི་ག་རེ་ཟེར་དགོས་རེད། ཡ་ཧུ་དི་རེད་ད་ལབ་པ་རེད་ས། ཨ་ནི་དེའི་རྗེས་ལ་ཡང་ཁོ་རང་ཚོ་གི་ཨི་ཀོ་ནོ་མིག་ལབ་ནས་མི་འདུག་དཔལ་འབྱོར་གྱི་ད་དེ་འདྲའི་གི་ཅེ་ནལ་ཅིག་ཁ་ཅིག་བརྒྱུད་ལམ་ཅིག་ཁ་ཅིག་ཡིན་ཙམ་པ་ལ་འདི་ནང་ལོགས་ལ་ཇེ་རི་རོག་ཧྥེ་ལར་གྱི་པར་སླེབས་པ་རེད་ས། ད་འདི་སྐོར་ལ་བཤད་བསྡད་པ་ཅིག་ད་འདི་སླེབས་ཙམ་པ་འདི་ངོ་ཤེས་ཀྱི་ཡོད་པས་ལབ་རེད་ས། འདི་ཡང་ཡ་ཧུ་དི་རེད་ད་ལབ་རེད་ས། ཨ་ནི་འདིའི་རྗེས་སུ་ཡང་ཅིག་ཅིག་གནས་ཡིན་ཙམ་པ་ལ་ཨ་ནི་དངོས་ཁམས་རིག་པ་དང་དེ་འདྲའི་གི་ཅེ་ནལ་ཅིག་གང་ལྟར་ཀྱང་ཚན་རིག་གི་ཅེ་ནལ་ཅིག་སླེབས་ཙམ་པ་ལ་དེ་ལ་ཨའིན་སི་ཊན་གྱི་པར་ཤར་སོང་བ་རེད་ས། ཨ་ནི་འདི་ཧ་གོ་གི་ཡོད་པས་ས། འདི་ཨའིན་སི་ཊན་འདི་ཡ་ཧུ་དི་རེད་ད་ལབ་རེད་ས། ཨ་ནི་ད་དེའི་རྗེས་སུ་ཡང་བསྐྱར་ཅིག་གནས་ཡིན་ཙམ་པ་ལ་ད་དཔལ་འབྱོར་རིག་པ་འདི་འདྲའི་གི་ཅེ་ནལ་སླེབས་ཡིན་ཙམ་པ་ལ་ཨ་ནི་ད་ལོ་གི་ཨ་ནི་འཛམ་བུ་གླིང་གི་ཕྱུག་བདག་ཆེ་ཤོས་དེ་ཨ་ནི་ཝ་རེན་བྷ་ཧྥེ་ཊ་རེད་ལབ་རེད་ས། འདི་ངོ་ཤེས་ཀྱི་ཡོད་པས་ས། འདི་ཡང་ཡ་ཧུ་དི་རེད་ལབ་རེད་ས། ད་གང་ཟག་ཅིག་ལ་ཁོ་ཨ་རི་གི་མི་དེ་ལ་ཁོ་གི་ད་ང་ཚོ་ད་ཕ་ག་ཚོད་ཅིག་གནས་པ་ཡིན་ན་ཚང་མ་ཡ་ཧུ་དི་རྐྱང་རྐྱང་ཤར་དེ་ཡིན་ཙམ་པ་ལ། ཁོ་ཡར་ལངས། Oh my God, oh Jesus འདྲ་ཅིག་ལབ་ཡིན་པ་འདྲ་རེད་བ། ད་ཁོ་རང་ཨོ་ཁྱོད་ཧ་གོ་ཨོ་འདི་ཁྱོད་ཀྱི་ལབ་དེ་ཇི་སིས་འདུག་འོ་འདི་ཡ་ཧུ་དི་རེད་ལབ་རེད་ས། འདི་གང་ལྟར་གྱི་ཕྱོགས་གཅིག་ནས་ཆོབ་འདྲ་བོ་ཅིག་རེད། ཨ་ནི་ཆོབ་འདྲ་བོ་ཅིག་དང་ཕྱོགས་གཅིག་ནས་འགྲིག་བཞག་པ་འདྲ་བོ་ཅིག་གི་ད་གཏམ་རྒྱུད་ཅིག་རེད་དེ། ད་དོན་ལ་འདི་འདྲའི་ཡང་ཆགས་བསྡད་ཡོད་རེད་ལབ་དགོས་རེད་ས། ག་རེ་བྱས་ལབ་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་རེད། ད་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡ་ཧུ་དི་བསྡད་ས་གི་མི་འབོར་མང་ཤོས་དེ་ག་པར་ཆགས་བསྡད། ཨི་ཟི་རལ་ཆགས་བསྡད་ཡོད་རེད། གཉིས་པ་དེ་ཨ་རི་ལ་ཆགས་བསྡད་ཡོད་རེད། ད་ཨ་རི་གི་རྒྱལ་ཁབ་དེ་འཛམ་བུ་གླིང་ནས་སྐད་གྲགས་ཆེན་པོ་ཞེ་པོ་རེད་ལབ་དགོས་རེད། སྟོབས་ཤུགས་ཆེན་པོ་ཞེ་པོ་རེད་ལབ་དགོས་རེད་དེ། ཡིན་ནའི་སྟོབས་ཤུགས་དེ་ཚོ་གི་གནད་འགག་དེ་ག་པ་ལ་ཐུག་ཡོད་ལབ་ན་ཡ་ཧུ་དི་ལ་ཐུག་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དམག་རིག་ག་རེ་ཟེར་དགོས་རེད། ཨ་ནི་དམག་གི་ཐོག་ནས་ཡིན་པ་ཡིན་ན་རེད། ཨ་ནི་ཚན་རིག་གི་ཐོག་ནས་ཡིན་པ་ཡིན་ན་རེད། ད་གང་ཅིའི་ཐད་ནས་རྩོམ་རིག་གི་ཐད་ནས་གང་ཅིའི་གི་ཐད་ནས་ད་ཨ་ནི་ཡ་ཧུ་དི་དེ་ཚོ་ཆགས་བསྡད་ཡོད་རེད། བཤད་སྟངས་ཅིག་ལ་གལ་སྲིད་པ་ཨ་རི་དེ་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཁང་པ་དེ་གི་ཨ་ནི་ཀ་བ་དང་གདུང་མ་འདྲ་བོ་དེ་ཨ་ནི་ཡ་ཧུ་དི་དེ་ཚོ་ཆགས་བསྡད་ཡོད་རེད་ལབ་དགོས་རེད། རེད་བ། ཨ་ནི་དེའི་རྗེས་ལ་གཉིས་པ་དེ་རེད། ད་འཛམ་བུ་གླིང་གི་ཨ་ནི་ག་རེ་ལབ་དགོས་ལབ་ན་འཛམ་བུ་གླིང་གི་ཕྱུག་བདག་དེ་ཚོ་དེ་ཡ་ཧུ་དི་གི་ཁུག་མ་ནང་ཡོད་རེད་ས། པོ་ཀེ་ཊི་ནང་ལ་ཡོད་རེད་ས། འོ་ན་ཡ་ཧུ་དི་ཕྱུག་བདག་དེ་ཚོ་ག་པར་ཡོད་རེད་ལབ་པ་ཡིན་ན། ཡ་ཧུ་དི་གི་ཕྱུག་བདག་དེ་ཚོ་ཁོ་རང་ཚོ་ཀླད་པའི་ནང་ལ་ཡོད་རེད་ལབ་དགོས་ཡོད་རེད་ས། ཕན་ཆད་ཁོ་རང་ཚོ་གི་ཁྱད་ཆོས་བརྗོད་དགོས་པ་འདྲ་རེད་བ། འདི་བྱས་ཙང་ད་དུང་ག་རེ་ལབ་དགོས་ལབ་པ་ཡིན་ན། ད་ཡ་ཧུ་དི་གི་མི་རིགས་འདི་འཛམ་བུ་གླིང་ནང་ལོགས་དཔེ་མ་སྲིད་ཀྱི་སྡུག་རུས་ཚ་པོ། ཨུ་ཚུགས་ཚ་པོ། སློབ་སྦྱོང་ཅིག་བྱས་པ་ཡིན་ན་ལས་ཀ་ཅིག་ལས་པ་ཡིན་ན་ག་རེ་བྱས་པ་ཡིན་ན་དཔེ་བཟོད་སྒོམ་བྱེད་ཐུབ་མཁན་ཅིག་དང་། དཔེ་མ་སྲིད་ཀྱི་བརྩོན་འགྲུས་ཆེན་པོ་ཅིག་དང་། དཔེ་མ་སྲིད་ཀྱི་རྣམ་དཔྱོད་ཅན་ཅིག་དང་། འདི་ནང་བཞིན་གྱི་འཛམ་བུ་གླིང་ནང་ལ་དཔེ་དེབ་མང་ཤོས་ཀློག་མཁན། དེབ་མང་ཤོས་ཀློག་མཁན་གྱི་ཨ་ནི་མི་རིགས་ཅིག་ཆགས་བསྡད་ཡོད་རེད་ས། བྱས་ན་ང་ཚོ་གི་དེབ་ག་ཚོད་ཀློག་གི་ཡོད་ན་རེད་བ། འདིའི་རྗེས་ལ་ཨ་ནི་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། ནོ་བེལ་གཟེངས་རྟགས་ཀྱི་རེད། ད་ཨལ་ཕར་ནོ་བེལ་གྱི་ཨ་ནི་གཟེངས་རྟགས་དེ་སྤྱི་ལོ་1900ད་དེ་བ་ནས་ད་སྤྲད་ཡག་གི་འགོ་བཙུགས་ཡོད་རེད། དེ་ནས་ཨ་ནི་ད་ལྟ་2020གི་བར་དེ་ལ་ཧ་ལམ་ནོ་བེལ་གཟེངས་རྟགས་དེ་མི་960་70མ་ཟིན་ལ་དེ་འདྲ་ཐོབ་ཡོད་པ་རེད། ད་དེ་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། ནོ་བེལ་གྱི་གཟེངས་རྟགས་ཨ་ནི་229དེ་གམ་ཅིག་ཨ་ནི་ཡ་ཧུ་དི་མི་རིགས་དེ་ཚོ་ལ་ཐོབ་ཡོད་རེད་ས། འདི་ངས་གཅིག་པུ་ལབ་དགོས་པ་རེད། རྣམ་པ་ཚོས་ཨ་ནི་དྲ་རྒྱ་ནང་འཚོལ་བ་ཡིན་ན་ཨ་ནི་རྣམ་པ་ཚོ་ཚང་མས་གཟིགས་ཐུབ་ཀྱི་རེད་བ། དེ་ཡིན་ཙང་སྤྱིར་བཏང་གི་ཨལ་ཕར་ནོ་བེལ་གྱི་ཨ་ནི་ག་རེ་ཟེར་དགོས་རེད། གཟེངས་རྟགས་དེ་ང་ཚོའི་ཞི་བདེ་གཟེངས་རྟགས་གཅིག་པུ་མ་རེད། རྩོམ་རིག་དང་དཔལ་འབྱོར་དང་རྫས་འགྱུར་རིག་པ་དེ་འདྲའི་ལ་སོགས་པའི་གི་སྡེ་ཚན་ཁག་དྲུག་ལ་དེ་འདྲའི་སྤྲད་ཡ་འདུག་བ། འདི་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། གང་ལྟར་ཀྱང་རྩོམ་རིག་གི་སྟེང་ནས་ཡིན་ན་ཡང་རེད། ཨ་ནི་ག་རེ་ཟེར་ཚན་རིག་གི་སྟེང་ནས་ཡིན་ན་ཡང་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་རེད། འོ་དེ་ལ་སོགས་པའི་གི་ད་སྡེ་ཚན་ཁག་ཚང་མའི་གི་ནང་ནས་ད་ཡ་ཧུ་དི་ཁོང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ནོ་བེལ་གྱི་གཟེངས་རྟགས་དེ་འདྲ་ཐོབ་ཡོད་པ་རེད། ནོ་བེལ་གྱི་བྱ་དགའ་དེ་འདྲ་ཐོབ་ཡོད་པ་རེད། དཔེར་བྱས་ནི་མི་900ད་1000མ་ཟིན་གྱི་ནང་ནས་མི་229ལབ་ན་མང་པོ་ཞེ་དྲག་རེད་བ། འོ་ད་དེ་འདྲ་ཅིག་ཐོབ་ཡོད་རེད། དེ་ཡིན་ཙམ་པ་ལ་ཁོ་རང་ཚོ་ཨ་ནི་དེ་ཡིན་ཙམ་པ་ལ་འཛམ་བུ་གླིང་གི་མི་ཚང་མ་གི་ཨ་ནི་མིག་དཔེ་ལྟ་དགོས་ས་དེ་འདྲ་ཅིག་ཆགས་ཡོད་རེད། འདི་བྱས། ད་དུང་ག་རེ་ལབ་དགོས་ལབ་ན། ཨ་རི་གི་སློབ་གྲྭ་ཆེན་པོ་10ནང་ལ་ཨ་ནི་དགེ་རྒན་20%ལྷག་ཅིག་ ཨ་ནི་ཡ་ཧུ་དཱའི་གི་མི་རིགས་དེ་ཆགས་བསྡད་ཡོད་རེད་ས། འདི་ནང་བཞིན་གྱི་གོང་དུ་ཞུས་པ་ནང་བཞིན་ཨ་རི་གི་ཨ་ནི་མི་འབོར་འདི་ལ་ཆ་བཞག་པ་ཡིན་ན། ཁོ་རང་ཚོ་གི་ཨ་ནི་ཡ་ཧུ་དཱའི་གི་མི་རིགས་འདི་2%མ་གཏོགས་མེད་ཡིན་པ་རེད། རེད་བ། 2%མ་གཏོགས་ཡོད་མ་རེད་དེ། འཛམ་བུ་གླིང་མ་རེད་དགོངས་དག་ཨ་རི་གི་ཕྱུག་བདག་100%གི་ནང་ནས་40%ཨ་ནི་ཡ་ཧུ་དཱི་རེད་ལབ་དགོས་རེད་ས། སྤྱིར་བཏང་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་རི་ནང་ལོགས་ལ་ཡ་ཧུ་དཱི་གི་མི་རིགས་ལབ་ན་མི་འདུག་ཇིའུ་སི་གི་ཨ་ནི་ག་རེ་ཟེར་དགོས་ཆོས་བྱེད་མཁན་དེ་ལབ་ན་མི་འདུག་ད་ཁོང་ཚོ་གི་མི་རིགས་དེ་ཨ་ནི་2%མ་གཏོགས་ཡོད་མ་རེད་དེ། ག་རེ་ཟེར་དགོས་རེད། ས་ཡ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་དེ། ཁོང་ཚོ་ནང་གི་ད་ཕྱུག་པོ་100%གི་ནང་ནས་40%ཚང་མ་ཡ་ཧུ་དཱི་ཆགས་བསྡད་ཡོད་རེད་ས། དེ་ཡིན་ཙམ་པ་ཚང་མ་ཧང་སང་བྱས། ཨོ་ཨ་ནི་མིག་དཔེ་ལྟ་ས་ལབ་ན་མི་འདུག་མིག་དཔེ་ཡར་ལྟ་བྱེད་ས་གི་ཨ་ནི་གཞི་ཆགས་བསྡད་ཡོད་རེད་ད། འདི་ག་རེ་ཟེར་མིག་དཔེ་ག་རེ་བྱས་ནས་ལྟ་གི་ཡོད་རེད་རེད་བ། མིག་དཔེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཞེས་པའི་རྒྱུ་རྐྱེན་དེ་འདིར་ད། ད་འདི་སླེབས་སོང་། ད་འདིའི་རྗེས་ལ་ག་རེ་ལབ་ན། འོ་ན་ཁོ་རང་ཚོ་ག་རེ་བྱས་ནས་ད་འདི་ནང་བཞིན་གྱི་ག་རེ་ལབ་དགོས་རེད། དཔེ་མ་སྲིད་ཀྱི་བཟོད་བསྲན་ཚ་པོ་དང་ཨུ་ཚུགས་ཚ་པོ་དང་། འདི་ནང་བཞིན་གྱི་འཛམ་བུ་གླིང་ནང་ལ་དཔེ་སྐད་གྲགས་བཞག་ཡ་དང་དཔེ་འཇོན་ཐང་ཅན་དང་། འདི་ནང་བཞིན་གྱི་ཨ་རིའི་ནང་ལོགས་ལ་དཔེ་མ་སྲིད་ཀྱི་ཕྱུག་བདག་མང་པོ་ཅིག་དང་། དཔེ་བཞག་ན་ད་ལྟ་ང་ཚོ་ད་ཡོངས་གྲགས་ལ་ང་ཚོ་ཨལ་བར་ཨའིན་སི་ཊའིན་ལབ་དགོས་རེད། འདི་ནང་བཞིན་གྱི་ད་ལྟའི་ཆ་ལ་བསམ་བློ་བཏང་ཚོ་ན་ཝ་རན་བྷ་ཕེཊ་ལབ་མཁན་འདི་ཚོ་རེད། འདི་ནང་བཞིན་གྱི་ཕེ་སི་བུག་བཟོ་མཁན་གྱི་ཨ་ནི་མཱག་ཛུ་ཀར་བྷག་ཡང་ག་རེ་ཆགས་བསྡད་ཡོད་ལབ་ན། ཁོ་ཡང་ཡ་ཧུ་དཱི་ཆགས་བསྡད་ཡོད་རེད་བ། ད་དེ་ལ་སོགས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། འཛམ་བུ་གླིང་ན་དཔེ་མ་སྲིད་ཀྱི་གྲགས་ཅན་གྱི་མི་སྣ་མང་པོ་ཅིག་ཡ་ཧུ་དཱི་གི་མི་རིགས་ནས་ཐོན་སླེབས་ཀྱི་ཡོད་རེད། ད་འདི་ཚང་མ་གི་གནད་འགག་འདི་ག་བ་ལ་ཐུག་ཡོད་རེད་ལབ་དགོས་ལབ་ན། ད་སྤྱིར་བཏང་གི་ཨ་ནི་མི་ཚང་མ་ཁོ་རང་ཚོའི་མི་རིགས་འདི་ད་དཔེ་མ་སྲིད་ཀྱི་ད་སྔོན་ཐོན་ཅན་དང་དཔེ་མ་སྲིད་ཀྱི་རྣམ་དཔྱོད་ཅན་དང་འདི་འདྲའི་ཆགས་ཡིན་ཙམ་པ་འདི་ལ་ཞིབ་འཇུག་བྱས་ཏེ། མཁས་པ་དེ་ཚོ་གིས་ཞིབ་འཇུག་བྱས་ཏེ་ད་ཁོ་རང་ཚོ་མི་རིགས་འདི་ག་རེ་བྱས་ནས་དེ་ནང་བཞིན་གྱི་ད་ཨུ་ཚུགས་ཚ་པོ་དང་བཟོད་བསྲན་ཚ་པོ་དང་དེ་འདྲའི་ཡོང་ཡ་དེ་ལ་ད་མང་པོ་ཞེ་པོ་ཅིག་གིས་ད་ཞིབ་འཇུག་བྱས་པ་རེད། ད་ཞིབ་འཇུག་བྱས་ཡིན་ཙམ་ཁ་ཤས་ལབ་ན་ཁོ་རང་ཚོ་གི་ལྷ་ཡི་རྒྱུད་པ་རེད། དེ་ཡིན་ཙམ་པ་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་རྣམ་དཔྱོད་ཡོད་རེད། ད་ཁ་ཤས་ཀྱིས་བཤད་སྟངས་བྱས་པ་ཡིན་ན་དངོས་གནས་ཁོ་རང་ཚོ་གི་ཨ་ནི་ལོ་ངོ་5000རིང་གི་ལོ་རྒྱུས་ཡོད་པ་ཅིག་དེ་རེད་དེ། ཕྱོགས་གཅིག་ནས་ཁོང་ཚོ་ལོ་ངོ་2000མ་ཟིན་སྔོན་དེ་བར་ཁོ་རང་ཚོ་གི་མནར་གཅོད་མང་པོ་ཅིག་མི་རབས་དང་མི་རབས་བར་དེ་ལ་ཁོ་རང་ཚོ་མནར་གཅོད་དུ་མ་ཅིག་འོག་ལ་མྱངས་ཡོང་དུས་ཙམ་པ་ལ། ཨ་ནི་ད་མི་དེ་ག་ཚོད་ཀྱིས་མནར་སོང་བ་ཡིན་ན་དེ་གམ་གྱི་དེ་ལ་ཨ་ནི་ཡར་རྒྱས་འགྲོ་ཡ་ཡོད་པ་ཅིག་ཆགས་ཡོང་གི་ཡོད་རེད་ས། དེ་ཡིན་ཙམ་པ་ལ་ཨ་ནི་ཁོང་ཚོ་གི་མནར་གཅོད་དུ་མ་ཅིག་མྱངས་ཡིན་ཙམ་པ་ལ་དེ་ལ་བརྟེན་པའི་སྒོ་ནས་ཁོ་རང་ཚོ་དཔེ་མ་སྲིད་ཀྱི་བཟོད་བསྲན་ཚ་པོ་དང་ཨུ་ཚུགས་ཚ་པོ་དང་ཨ་ནི་དེ་འདྲ་ཆགས་པ་ཅིག་རེད་ཟེར་འདི་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ད་གང་ལྟར་ཀྱང་འགྲེལ་བཤད་སྣ་མིན་སྣ་ཚོགས་ཡོད་རེད་དེ། ད་ཚང་མས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཁས་ལེན་ག་རེ་བྱེད་དགོས་ལབ་པ་ཡིན་ན། ཡ་ཧུ་དཱི་གི་མི་རིགས་དེ་དཔེ་མ་སྲིད་ཀྱི་བཟོད་བསྲན་ཚ་པོ་ཨུ་ཚུགས་ཚ་པོ་སློབ་སྦྱོང་ལ་དོ་སྣང་ཡོད་མཁན་དང་དཔེ་ཆ་མང་པོ་གང་ལྟར་ཀྱང་འདི་ནང་བཞིན་གྱི་གྲུབ་འབྲས་ཡག་པོ་ལེན་ཐུབ་མཁན་འཛམ་བུ་གླིང་ན་མིག་དཔེ་ལྟ་དགོས་ས་གི་གཞི་ཆགས་པའི་རྒྱུ་མཚན་དེ་ཁོང་ཚོ་ཨ་ནི་སློབ་གསོ་སྤྲད་སྟངས་ལ་རག་ལས་རེད། གང་ལྟར་ཀྱང་ཁོང་ཚོ་ལ་ད་སློབ་གསོ་འདི་དཔེ་མ་སྲིད་ཀྱི་མ་འདྲ་བ་ཅིག་ཐོབ་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་སློབ་གསོ་འདི་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཞེས་ནས་ལབ་ཀྱི་ཡོད་རེད། འོ་ན་ཁོ་རང་ཚོ་ལ་སློབ་གསོ་ག་འདྲའི་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད་བ། ད་སློབ་གསོ་ལ་རག་ལས་ཀྱི་ཡོད་ན་སློབ་གསོ་ག་འདྲའི་འདྲ་བོ་སྤྲད་ཀྱི་ཡོད་རེད་བ། ད་དཔེ་བཞག་ན་མི་རིགས་སོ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 ་གི་སློབ་གསོ་སྤྲོད་སྟངས་ཡོད་རེད། ཨ་ནི་བོད་ཡིན་ན་བོད་ཁོ་རང་གི་སློབ་གསོ་སྤྲོད་སྟངས་རེད། རྒྱ་གར་ཡིན་ན་རྒྱ་གར་ཁོ་རང་ཚོ་གི་སློབ་གསོ་སྤྲོད་སྟངས་རེད། ཨ་ནི་འདི་ནང་བཞིན་གྱི་རྒྱལ་ཁབ་སོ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 འི་སློབ་གསོ་སྤྲོད་སྟངས་ཡོད་རེད་དེ། ཁོ་རང་ཚོ་ལ་ཐུན་མོང་མ་ཡིན་པའི་སློབ་གསོ་སྤྲོད་སྟངས་དེ་ནི་ག་རེ་ཡོད་རེད། རེད་བ། འདི་དེ་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ཉི་གཞོན་ལགས་ཀྱིས་ཨ་ནི་བསྒྱུར་སྒྲིག་གནང་བའི་དེབ་དེ་ནང་ད་ཡ་ཧུ་དཱི་གི་སློབ་གསོ་དེ་ཡོད་ཡིན་པ་རེད། སྤྱིར་བཏང་གི་ད་དཔེ་དེབ་དེ་ལེའུ་10གི་ནང་ལོགས་བསྡུས་ནས་ཁོང་གིས་བྲིས་གནང་ཡོད་རེད། དེ་མ་ཟད་པའི་ལེའུ་10རེད་དེ་ནང་གསེས་ལ་བརྗོད་བྱ་ལ་བསམ་བློ་བཏང་སོང་ན་བརྗོད་བྱ་50ཐམ་པ་ཡོད་ཡིན་པ་རེད་བ། བརྗོད་བྱ་ཞུས་ནས་མི་འདུག་ལེ་ཚན་སོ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 ་བྱས་ནས་སློབ་གསོ་རེད་སྲུང་བརྩི་བྱས་ད་གང་ལྟར་ཀྱང་ཁོ་རང་གི་བརྗོད་བྱ་རེ་རེ་ལ་མིང་རེ་རེ་བཏགས་པའི་ཐོག་ནས་ཁོང་གིས་ད་གང་ལྟར་ཀྱང་ལེ་ཚན་50གི་ནང་ལོགས་ལ་ཨ་ནི་དཔེ་དེབ་དེ་བསྒྲིགས་གནང་ཡོད་རེད། གང་ལྟར་ཀྱང་ཁོང་ཚོ་གི་སློབ་གསོ་སྤྲོད་སྟངས་དང་བསམ་བློ་འཁུར་སྟངས་དང་འདི་ག་འདྲའི་འདྲ་བོ་ཅིག་ཡོད་རེད། འདི་སྐོར་ལ་ཡོད་ཡིན་པ་རེད། རེད་བ། དེ་ཡིན་ཙམ་པ་ལ་ད་སློབ་གསོ་ག་འདྲའི་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད་ཟེར་འདི་ཨ་ནི་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་དཔེ་མཚོན་དེ་ཡང་ཁོང་གིས་ད་གླེང་གཞིའི་ནང་ལོགས་ལ་ཨ་ནི་འགོ་བརྗོད་ནང་ལོགས་བྲིས་བཞག་ཡོད་རེད་བ། འདི་ངས་ཞུ་གི་ཡིན། ད་ཇི་མ་ཇི་བཞིན་དུ་ཞུ་ཤེས་མ་རེད་དེ། རྣམ་པ་ཚོས་ད་གོ་བ་ཕོག་ཙམ་ཅིག་ཨ་ནི་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི། ད་དེ་ལ་སློབ་གསོ་ག་འདྲའི་འདྲ་བོ་ཅིག་དཔེ་བཞག་ན་དཔེ་མཚོན་འདྲ་བོ་ཅིག་སྤུ་གུ་ལ་སློབ་གསོ་སྤྲོད་སྟངས་དཔེ་བཞག་ན་སྤུ་གུ་དེ་ཚོ་ཁོ་རང་ཚོ་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་ཐུབ་པའི་གི་ད་ལོ་ཚོད་ཅིག་རན་ཡིན་དུས་ཙམ་པ་ལ་སྤུ་གུ་དེ་ཚོ་སློབ་གྲྭ་ལ་ཁྲིད་འགྲོ་དགོས་རེད་ས། ནས་སློབ་གྲྭ་ལ་ཁྲིད་ཡིན་ཙམ་པ་ལ་ཕ་མ་གིས་སློབ་གྲྭ་ལ་དེ་འདྲའི་ཕྱིན་ཁྲིད་འགྲོ་ཡིན་ཙམ་པ་ལ་རྒན་ལགས་དེ་ཚོ་ཕྱི་ལོགས་ལ་སྒུག་བྱས་ད་སྤུ་གུ་དེ་ཚོ་ནི་སྒུག་བསྡད་དགོས་རེད་ས། ནི་སྒུག་བསྡད་ཡིན་ཙམ་པ་ལ་སྤུ་གུ་དེ་ཚོ་ལ་སྤུ་གུ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གི་ཁོ་རང་ཚོ་ཡ་ཧུ་དི་གི་ཡིག་གཟུགས་དེ་སྟོན་དགོས་རེད་ས། དེ་ཡིག་གཟུགས་དེ་ལོ་བརྒྱ་ཕྲག་ ག་རེ་ཟེར་བ་གཅིག་གི་སྔོན་དེ་བ་ནི་ད་སྤྱིར་བཏང་གི་ཉམས་སོང་བ་རེད། ད་ཡང་བསྐྱར་སླར་གསོ་བྱས་བཞག་པ་འདི་འདྲ་རེད། འདིའི་སྐོར་ལ་ཨ་ནི་རྗེས་མ་བརྙན་གཞན་དག་ཅིག་གི་ནང་ལ་ཞུ་ཆོག་པ་བྱས། ད་གང་ལྟར་ཀྱང་ཡ་ཧུ་དི་གི་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཧིབ་རུའི་ཡིག་གཟུགས་ཀྱི་དབྱངས་དང་གསལ་བྱེད་དེ་ཚོ་ད་འདི་འདྲ་བྱས་ནས་ད་འདི་འདྲ་ཡོད་ཡིན་པ་འདྲ། འདི་འདྲ་ཡོད་རེད་ས། ད་སྤུ་གུ་དེ་ཚོ་སློབ་གྲྭ་ཁྲིད་ནས་ཙམ་པ་ལ་ཨ་ནི་སྤུ་གུ་དེ་ཚོ་ཤིང་ལེབ་འདི་འདྲའི་གི་སྒང་ལ་ཨ་ནི་ག་རེ་ཟེར་ཡིག་བསམ་ན་ཡིག་དང་ཁོང་ཚོ་ཡི་གེ་བྲིས་ས་འདི་འདྲའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཧིབ་རུ་གི་དབྱངས་དང་གསལ་བྱེད་དེ་ཚོ་ཡོད་རེད་ས། ཨ་ནི་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་དགེ་རྒན་གྱིས་ཨ་ནི་ཁྱོད་རང་ཚོ་འདི་ལྕེ་ལེ་བལྡག་བཅུག་གི་རེད་ས། ཡི་གེ་ལ། ད་ཡི་གེ་ལ་ལྕེ་ལེ་བལྡག་ཡིན་ཙམ་པ་ལ། ཡི་གེ་ལ་ལྕེ་ལེ་བལྡག་ཡིན་ཙམ་པ་ལ་ཡི་གེ་དེ་དཔེ་མངར་མོ་ཡོད་རེད་ས། སྔོན་མ་ནས་དཔེ་བྲོ་བ་ཆེན་པོ་ཡོད་རེད་ས། ག་རེ་བྱས་ལབ་པ་ཡིན་ན། ད་ཡི་གེ་དེ་ཨ་ནི་ག་རེ་ཟེར་དགོས་རེད། མངར་རྩི་དང་དེ་འདྲའི་གི་འདྲེས་བཞག་པའི་གི་ཡི་གེ་དེ་འདྲ་རེད་དོ། ཨ་ནི་དེ་ཡིན་ཙམ་པ་ལ་ཨ་ནི་ག་རེ་ཟེར་དབྱངས་དང་གསལ་བྱེད་དང་ཨང་ཀི་དེ་ཚོ་དེ་འདྲའི་བྱས་ནས་ལྕེ་ལེ་བལྡག་ཡིན་ཙམ་པ་ལ་རྒན་ལགས་ཀྱིས་ཨ་ནི་སྤུ་གུ་དེ་ལ་སློབ་ཕྲུག་དེ་ལ་དྲི་བ་དྲི་གི་རེད་ས། ཨ་ནི་ཡི་གེ་དེ་གི་བྲོ་བ་དེ་ག་འདྲ་འདུག་ཟེར་ནས་ལབ་ཡིན་ཙམ་པ་ལ། ཁོང་ཚོ་གི་ལྕེ་ལེ་གི་ད་བྲོ་བ་དེ་མྱོང་ཡིན་ཙམ་པ་མངར་མོ་ཡོད་རེད། ཨ་ནི་ག་འདྲ་འདུག་ལབ་ཡིན་ཙམ་སྤུ་གུ་ཚང་མ་ཨོ་རྒན་ལགས་ད་ག་རེ་ཟེར་དགོས་རེད། ཡི་གེ་དེ་ཚོ་དཔེ་མངར་མོ་འདུག་ལབ་གི་རེད་ས། རེད་བ། ཡི་གེ་དེ་ཚོ་དཔེ་མངར་མོ་འདུག་ལབ་གི་རེད་ས། ཨ་ནི་དེའི་རྗེས་སུ་ཨ་ནི་སྤུ་གུ་དེ་ཚོ་ལ་ཡང་དེབ་སྤྲད་གི་རེད་ས། ད་དེབ་སྤྲད། ཡ་ད་དེབ་དེ་ཚོ་ཁྱོད་ཚོ་ཀློག་ཤོག་ལབ་ཡིན་ཙམ་པ་དེབ་དེ་སྒང་ལ་དཔེ་རི་མོ་ཡག་པོ་དེ་འདྲས་དང་ད་དེ་འདྲས་ཅིག་ཡིན་ཙམ་སྤུ་གུ་ཚོ་དེབ་ཀློག་གི་ཀློག་གི་ད། ཨ་ནི་ང་ཚོ་ལྕེ་ལེ་གི་སྤུ་གུ་ཆུང་དེ་འདྲ་བྱེད་ཀྱི་ར། ཨ་ནི་ལྕེ་ལེ་བལྡག་གི་དེ་འདི་འདི་ཆུང་མ་ཅིག་ཕར་དེ་ཕྱིན་ཙམ་པ་ལ། ཨ་ནི་ཆུང་མ་དེ་གི་ལག་པ་རློན་པ་ཆགས། ལག་པ་དེ་གི་ཤོག་གུ་རློན་པ་ཆགས། ཤོག་གུ་དེ་ལ་ག་རེ་ཡོད་པ་ར། ཤོག་གུ་དེ་ལ་ཡང་མངར་རྩི་བྱུགས་བཞག་འདུག་མངར་རྩི་བྱུགས་ཙམ་པ་མངར་རྩི་དེ་ཡང་ལག་པ་ལ་འགོས། ཡང་ལག་པ་མཛུབ་མོ་ལ་འགོས། མཛུབ་མོ་དེ་ཡང་ལྕེ་ལེ་ལ་ཐུག་ལྕེ་ལེ་གི་ཡང་མངར་མོ་དེ་འདྲ་སླེབས་ཁོར། ད་དེ་མངར་མོ་ཡང་མྱོང་གི་མྱོང་གི་ལ། ཨ་ནི་དེབ་ནང་ཡོད་པའི་རི་མོ་ཡང་ལྟ་གི་ལྟ་གི། ད་དེ་བྱས་ཡིན་ཙམ་པ་ལ་ཨ་ནི་གང་འཚམ་ཅིག་ལ་ཨ་ནི་རྒན་ལགས་ཀྱིས་ཡང་ཅིག་སྤུ་གུ་དེ་ཚོ་སྐད་ཆ་དྲིས་ཀྱི་རེད་ས། ཨོ་ད་ཡི་གེ་ལས་ཚོ་ག་འདྲ་འདུག་དེབ་དེ་ག་འདྲ་འདུག་ལབ་ཙམ་པ་དེབ་དེ་དཔེ་མ་སྲིད་ཡག་པོ་འདུག་དེ་འདྲ་ལབ་ཀྱི་རེད་ས། ཨོ་དེ་ཡིན་ཙམ་པ་ལ་ཨ་ནི་རྒན་ལགས་ཀྱིས་ལབ་ཀྱི་རེད་ས། ཨོ་ད་རེས་ནས་བཟུང་སྟེ་ཁྱོད་རང་ཚོ་ད་སློབ་སྦྱོང་བྱེད་ཡ་དེ་འགོ་བཙུགས་པ་རེད་ད། སློབ་སྦྱོང་ལབ་མཁན་དེ་ཁྱོད་རང་གིས་ག་ཚོད་ཀྱིས་སྦྱངས་པ་ཡིན་ན་ག་ཚོད་ཀྱིས་ཤེས་པ་ཡིན་ན་དེ་གམ་གྱི་བྲོ་བ་ཆེ་ཡ་ཡོད་རེད། དེ་གམ་གྱི་ད་ཡག་ག་ཡོད་རེད། དེ་གམ་གྱི་སྤྲོ་བ་ཆེ་ཡ་ཡོད་རེད། འདི་འདྲ་ལབ་ཀྱི་རེད་ས། འདི་ཡིན་ཙམ་པ་ལ། འདི་དེ་དཔེ་མཚོན་གྱི་ཚུལ་དུ་ཨ་ནི་ག་རེ་ཟེར་དགོས་རེད། ཕག་མོ་བཀྲ་ཤིས་ཞུས་ནས་མི་འདུག་ད་ལྟ་ཨ་ནི་དེབ་འདི་བསྒྱུར་བྲིས་གནང་མཁན་གྱི་ཨ་ནི་ཉི་གཞོན་ལགས་ཀྱིས་ཨ་ནི་གླེང་གཞི་གི་སྐབས་དེ་ལ་ཨ་ནི་ཁོང་གིས་ག་རེ་ཟེར་དགོས་རེད། སློབ་གསོ་སྤྲོད་སྟངས་ཀྱི་དཔེ་མཚོན་ཆུང་ཆུང་ཅིག་སྤྲད་ཡོད་རེད། འདི་དེ་ངས་རྣམ་པ་ཚོར་ཞུས་པ་ཡིན། འདི་ཡིན་ཙམ་པ་ལ་ད་མདོར་བསྡུས་ན། འདི་ནི་ངས་ད་ཡ་ཧུ་དི་ལབ་མཁན་དེ་ག་རེ་ཡིན་པ་དང་། ད་སློབ་གསོའི་མན་ངག་ལབ་ན་ད་སློབ་གསོ་ཆ་ཚང་ཧ་གོ་དགོས་རེད། ང་རང་ཚོ་བཟང་པོ་བྱེད་དགོས་རེད། ཡག་པོ་བྱེད་དགོས་རེད། བཟང་པོའི་ལམ་ལ་བསྒྱུར་ཡ་དང་། ཨ་ནི་སྤྱོད་པ་བཟང་པོ་ཆགས་ཡ། མི་ཡག་པོ་ཅིག་ཆགས་ཡ་ཆེད་དུ་ཨ་ནི་སློབ་གསོ་འདི་རྒྱག་དགོས་རེད། སློབ་གསོ་འདི་སྤྲད་དགོས་རེད་རོ། འདི་ཡིན་ཙམ་པ་ལ་སློབ་གསོ་ལ་རྒྱལ་ཁབ་སོ་སོ་གི་སློབ་གསོ་སྤྲད་སྟངས་མ་འདྲ་མང་པོ་ཅིག་ཡོད་རེད་དེ། ད་ཡ་ཧུ་དི་གི་སློབ་གསོ་འདི་འདི་ནས་ཤེས་དགོས་ཡ་འདི་ག་རེ་བྱས་ནས་ཆགས་བསྡད་ཡོད་རེད། དེ་ཡང་གོང་དུ་ཞུས་པ་ནང་བཞིན་རེད། ཡ་ཧུ་དི་ཞེས་པ་འདི་མི་རིགས་གཅིག་རེད། མི་རིགས་དེ་གི་སློབ་གསོ་དེ་སྤྲད་དགོས་ཡ་རྒྱུ་མཚན་དེ་མི་རིགས་དེ་ཨ་ནི་འཛམ་བུ་གླིང་གི་མི་ཚང་མ་གི་མིག་ལྟོས་ཡིན་པ་སོང་ཙང་། ད་དེ་སློབ་གསོ་གི་ཨ་ནི་དེབ་དེ་འབྲི་མཁན་ཡང་དེ་འདྲ་ཡིན་ས་རེད་ལ། འདི་གི་དམིགས་ཡུལ་ཡང་དེ་འདྲ་ཡིན་ས་རེད། དེ་ཡིན་ཙམ་པ་ལ་ཨ་ནི་ད་རེས་ཡ་ཧུ་དིའི་སློབ་གསོ་མན་ངག་གི་སྐོར་ལ་ཨ་ནི་མདོ་ཙམ་ཅིག་ཞུས་ཡོད། སྤྱིར་བཏང་གི་དེབ་ཁོ་རང་གི་ནང་ལོགས་ལ་གོང་དུ་ཞུས་པ་ནང་བཞིན་བརྗོད་བྱ་50་ཙམ་ཡོད་རེད། ལེའུ་10་གི་ནང་ལོགས་ལ་བསྡུས་ནས་ད་འདི་འདྲ་བྱས་ནས་ཁོང་གིས་བཤད་གནང་ཡོད་རེད། ཨ་ནི་སྤྱིར་བཏང་ད་དེབ་འདི་ད་PDF་འདྲ་བོ་རག་གི་ཡོད་ས་མ་རེད་བ། ཨ་ནི་ཡང་བརྙན་གཟིགས་མཁན་ཚོ་གིས་ཡང་PDF་ཡོད་ན་བཏང་རོགས་ཞེས་དེ་འདྲ་གསུང་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ནི་ང་ལ་PDF་མེད་ཞུ་ཡ་ཡིན་རེད་བ། ཨ་ནི་ད་དེབ་དེ་འདི་རེད་ར། ཡ་ཧུ་དི་སློབ་གསོ་མན་ངག་ཟེར་ནས་རྣམ་པ་ཚོ་གིས་ཐབས་ཤེས་གནང་བ་ཡིན་ན་ཕལ་ཆེར་རག་གི་རེད་བསམ་གྱི་འདུག་ཨ་ནི་ག་རེ་ཟེར་དམངས་ཕན་རིག་རྫས་ཟེར་ནས་དེ་འདྲ་རེད་ཤག་འདི་ཁོ་རང་ལ་སྤྱིར་བཏང་གི་ཨ་ནི་དཔེ་ཚོགས་ཁོ་རང་ལ་དཔེ་དེབ་ཁག་རྣམ་པ་ལྔ་ཙམ་ཡོད་རེད། འདི་ནི་ནང་གསེས་གཅིག་ད་ལྟ་ཡ་ཧུ་དི་སློབ་གསོ་མན་ངག་ཞེས་པ་འདི་དཔེ་དེབ་ལྔ་གི་ནང་ནས་ད་གཅིག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་དེ་རིང་ཆེད་དུ་དེ་ཙམ་ཡིན། ཨ་ནི་རྗེས་མ་ཡང་བསྐྱར་ཅིག་དུས་ཚོད་བྱུང་བ་འདྲ་ཅིག་ཡིན་ན་ཨ་ནི་སློབ་གསོ་གི་བརྗོད་བྱ་རེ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 ་ནས་ཨ་ནི་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་རིང་གི་ཆེད་དུ་དེ་ཙམ་ཡིན། ཨ་ནི་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།